འོ་ད་ཡར་ཡར་འགྲོ་གི་འདུག་གོ། ད་ཚེ། ད་ཁྱོད་ཚོ་འདི་བྱས་ཆོག་ག་གཏམ་རྒྱུད་ཚོགས་པ་གསར་པ་བཙུགས་ཆོག་ག་དཔེ་ཡག་པོ་འཁྲབ་གི། ལགས་སོ་རྒན་ལགས་ཐུགས་རྗེ་ཆེ། དངོས་གནས་ཡིན། ཡར་ཡར་འགྲོ་གི། ད་ད། ཝེ། 9ཚེག་89། 9ཚེག་89། ཐུགས་རྗེ་ཆེ། རྒན་ཉི་སྒྲོན་ལགས་9ཚེག་89། རྒན་འཛོམས་སྐྱིད་ལགས། 9ཚེག་91། 9ཚེག་91། རྒན་བློ་ལྡན་ལགས། 9ཚེག་94། 9ཚེག་94། རྒན་རི་དབང་ལགས། 9ཚེག་95། 9ཚེག་95། རྒན་ཉི་མ་དོན་གྲུབ་ལགས། 9ཚེག་93། 9ཚེག་93། རྒན་ལྷ་ཆུང་ལགས། 9ཚེག་95། 9ཚེག་95། ཉི་མ་གཉིས་རང་རྒྱང་དང་སྐུ་མཁྱེན་སྐུ་མཁྱེན། སྐུ་མཁྱེན་དཔེ་མཚོན། ཨོ། ང་རའི་ཁང་པ་བཙོང་མོ་ཊ་བཙོང་དགོས་མ་བྱུང་ངས་བུ་ལོན་དེ་སྤྲད་ཐུབ་བྱས། སྐུ་མཁྱེན་དཔེ་མཚོན་ད། ཡོ་ཡོ་དཔེ་མཚོན་འོ་ཡག་སོང་ཡག་སོང་ཡག་སོང་། ད་ཡིན་ན་དཔེ་བསགས་སོང་ང་། འོ་རེད། ཚེ་འདི་གི་ཨ་ཁུ་ལགས་ཁ་པར་རྒྱོབ། ཝེ་ཨ་ཁུ་ལགས། ང་བཀྲ་ཤིས་ཡིན། ཨོ་ལེ། ཨ་ཁུ་ལགས་ང་རོགས་པ་བྱེད་དང་ཟེར་བ་བསམ་བྱུང་། ང་དངུལ་ཏོག་ཙམ་གཡར་ན་ཡོང་གི་རེད་པས། ལགས། ལགས་སོ་ལགས་སོ་ལགས་སོ། ད་ཚན་ཁ་མེད་ལགས་སོ་ལགས་སོ། ཨ་ལེ་ཨ་ཁུ་ལགས་ཚེ་འདི་གི་མ་ལགས་ཨ། ལགས་སོ། ད་ག་འདྲ་སོང་ན། འོ་རེད་ནོར་བུ། ཝེ་གྲོགས་པོ། ང་བཀྲ་ཤིས་ཡིན། སྐུ་མཁྱེན་གྲོགས་པོ་ང། གྲོགས་པོ། ང་དངུལ་ཏོག་ཙམ་གཡར་དང་ཟེར་གོ་བསམ་བྱུང་། ད་ང་གཉིས་ཆུང་དུས་ནས་མཉམ་པོ་ལོན་རྒྱུ་མ་རེད། སྐུ་མཁྱེན་སྐུ་མཁྱེན་ང་རོགས་པ་བྱེད་དང་དེ་རིང་ངོ་། ག་རེ། དངུལ་ཡོད་འདི་ལག་སྐྱེས་རེད། དངུལ་མེད་ནི་ཕག་སྐྱག་རེད། འུ་ཚོའི་གྲོགས་པོ་རང་སྐད་ཆ་དེ་འདྲ། ཝེ། གྲོགས་པོ་ཝེ། འུ་ཚོ་ལ་ལྷན་རྒྱས་ཚོ་ཚིག་ད་ལ། སྔས་མ་ང་དངུལ་ཡོད་དུས་ཙམ་པ་ངའི་རྐུབ་ལ་བྱེ་ལག་མ་རྒྱབ་ཟེར་ད་ད། ད་དེང་སང་དེ། ང་ཆག་སྒོ་འཕྲད་པ་ར། མི་གཅིག་ཐོན་ཡག་མ་རེད་ད། ད་ཡིན་ད་དཔེ་སྲིད་སོང་། ད་ནི་ཆོག་ད། ལིའུ་ཤོད་ནང་ལོགས། ཚེ་འདི་གི། ཨོ། ང་གྲང་མོ་ཞིག་དེ་དང་ངོ་། ཙི། ཡོད་ཇ་བཟོས་བཞག་ཡོད། ཨ་ལས་ཇ་གང་བཏུང་དང་། ཡོ་ཡོ། ཚེ་འདི་གི། ང་གཉིས་གནས་ཚུལ་ཅིག་ལ་གྲོས་བསྡུར་བྱེད་པ་བྱེད་པ། གནས་ཚུལ་ག་རེ། གནས་ཚུལ། རང་བསྡད་ཤོག་ད། བསྡད་ཤོག་ད། ཨ་ཙི་བསྡད་ཤོག་ད། ཙི། བསྡད་བསྡད་བསྡད་བསྡད། དེ་རིང་ནི་མི་ཚ་གིན་ཚིག་རེད། བསྡད་བསྡད་ད། མེད་པས། ང་གཉིས་ཀྱི་སྤུ་གུའི་ག་དེ་གོ་ཡོ། ག་ག་དེ། དེ་དངུལ་ཁང་ག་དེ། ཨ་ཙི་མི། དེ་ང་གཉིས་ཀའི་ཟླ་བ་མི་རེ་ངོ་རེ་སྤུ་གུ་བཅོལ་བའི་དངུལ་རུ་པ་ནི། དེ་སྐད་ཆ་བྱེད་བྱེད་ག་ཅི་ག་དངུལ་ཁང་ན་དངུལ་བཅོལ་ཡ་མི་འདུག་གར་ཏོ། མིས་ཟེར་ཡ་ལ། ང་གཉིས་ཀས་བཅོལ་འཇོག་དངུལ་ཞིག་མི་འདུག་བས། དེ་མིས་མར་བཏོན་བྱས་ཁང་པ་ཉོས་མོ་ཊ་ཉོས་ཅིག་གི་ཟ་ནི། གང་བྱུང་མང་བྱུང་ག་རེ་བཤད་ཡོད་ད། གང་བྱུང་མང་བྱུང་མ་རེད། ད་རང་ཞུ་གི་ང་ཚོ་ཇ་ཁང་ནང་དངུལ་སྐོར་བཤད་དུས་ཙམ་པ་རྡོ་རྗེ་དེ་འདྲས་ཟ་ནི། ད་སྐུ་མཁྱེན་དེ་འདྲས་ཡིན་གྱི་མ་རེད་ང་ནི། ལེ་བསྡད་ཤོག་ད་བསྡད་ཤོག་ད། རང་ནང་སྡོད་ད། གར་ཏོ་ད། ང་གཉིས་ཁང་པ་དེ་ཉོ་དུས་ཙམ་པ་དངུལ་ཁང་ནས་བུ་ལོན་གཡར་པ་གཡར་མེད་པ། གཡར་རེད། བྱས་ཙང་། ཨོ། དངུལ་ཁང་གིས་མིའི་དངུལ་ཞིག་མི་འདུག་གས། ཨོ་དེ་ང་གཉིས་ལ་གཡར། ང་གཉིས་ཟེར་ནས་སྐྱེལ་གི་ཟེར་གོ་ད། ཨོ། ད་ང་གཉིས་ཀས་དངུལ་ཁང་བཅོལ་འཇོག་དངུལ་ཞིག་མི་འདུག་གས། དངུལ་ཁང་གིས་དེ་མི་ལ་ཕར་གཡར་ཚུར་གཡར་ཡང་ཁོ་ཚོས་སྐྱེལ་གི་གཅིག་ཟེར་གོ་ད། འོ་ཙི་མི། འདུག་བཤད་དུས། དངོས་གནས་སྐྱེད་ཀ་ཆོག་ཏུ་ཟད་འདུག་ཨ། བྱས་ཙང་ནི། འོ་ཙི། ཨ་ག་འདྲས་བྱེད་འོ་རེད། བསྡད་ཤོག་ད། རང་བུ་དེ་ཡར་ཕྱིན། སྤུ་གུའི་ག་དེ་མར་འཁྱེར་ཤོག་ངས་དངུལ་དེ་ཆ་ཚང་མར་བཏོན། བུ་ལོན་དེ་སྤྲད་བཞག་ག་རེ་བུ་ལོན། ཨ་ལས་མ་རེད། བུ་ལོན་འདོད་ཡོད་བྱས། ཨོ། ངས་དངུལ་དེ་ཆ་ཚང་མར་བཏོན་ཏེ། སྤུ་གུ་ཡར་ལོན་པ་ད་ག་དངུལ་དེ་སྤུ་གུའི་ལག་པའི་ནང་དེ། དངུལ་སྨར་ཙག་ཙག་ཙག་ཟེར་སྤྲོད་ད། རྡོག་རྡོག་དེ་བཤད་ནི་བུ་ལོན་སྤྲད་པ་ཟ་ད། ཙི་མི། དངུལ་འདི་དངུལ་ཁང་ནང་འདུག་སེ་བཞག་པ་ལས་ད་བུ་ཡར་ལོན་པ་ད་ག་དངུལ་སྨར་ཁོ་ར་བུའི་ལག་པར་ཙང་ཙང་ཙང་སེ་སྤྲད་ན་འདི་བརྟན་པ་མི་ཡོང་ངས་ཨ། བྱས་ཙང་ནི། ཨོ་ཨོ། བཀྲ་ཤིས། ཨོ། རང་གིས་ང་མགོ་སྐོར་གཏོང་གི་ཡོད་ཀྱི་མ་རེད་པ། ད་ང་གཉིས་བཟའ་ཚང་ཅིག་ལོ་སྟོང་ནང་དེ་གི་དེ་འགྲོ་གི་རེད། ངས་སོ་མགོ་སྐོར་བཏང་ན་སོ་སོའི་ཨ་ཅག་མགོ་སྐོར་བཏང་མ་རེད་པ་ནི། བྱས་ཙང་། རྒྱུ་མཚན་ཤོད་ནི། ཨ་ལས་ཡོ་ཡོ་ཨོ་ཨོ། དངུལ་སྨར་ཁོ་ཨ་ཙི་ཏིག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 ་གར་ཏོག་ཡང་། ག་གི་དངུལ་དེ་འདང་མ་སོང་། རང་གསེར་ཆས་དེ་གི་ཆ་ཚང་མར་འཁྱེར་ཤོག་ཡ་ད། ཡང་གསེར་ཆས་ཀྱི་གར་ཆི་ག་ཙི། ལྐུགས་མ། བསམ་བློ་ཡག་པོ་ཞིག་གཏོང་ད། དེང་སང་གསེར་གོང་འཕར་དོ་འཕར་མི་དོ། འཕར་ཤག་ལ་ད། བྱས་ཙང་། འཕར་ཏོག་ད་ག་བཙོང་ད་ཁོ། མི་ཟེར་ཡ་ལ། གསེར་དང་མ་སྦྱངས་གོང་། ག་རེ་མ་སྦྱངས། གསེར་རྟ་རྨ་བྱ་ནོར་ས་ཡོད་ཅེས་པ་ནི། ག་རེ་ས་ད། མ་མ་མ། རྟ། རྟ། མིས་ཟེར་ཡ་ལ། མཇུག་མ་གསེར་དང་རྟའི་གོང་ཚད་གཅིག་པུ་གཅིག་རྐྱང་ཆགས་རེད་ས། གསེར་དང་རྟའི་གོང་ཚད་ཆ་ཆགས་རེད་ཟེར། ཨོ། བྱས་ཙང་ང་གཉིས་ཀ་མེད་པས་གསེར་ཆས་དེ་ཆ་ཚང་མ་བཙོང་། མ་བཙོང་། རང་ལ་རྟ་ཅིག་ཉོས། ང་རྟ་ཅིག་ཉོས། ང་རྟ་ཅིག་ཉོས། འབར་ཡ་ཡིན་པ་བསྟན་གྱི་རེད་ཡ། འོ་ཙི། ཨ་ནི་ང་གཉིས་རྟ་ཞོན་བྱས་ག་པར་འགྲོ་དགོས་རེད། ཨ་ཙི་ད། བསམ་བློ་རྒྱ་ཆེ་སུ་གཏོང་ད། དེང་སང་འོང་སྐོར་ཡིན་པའི་གཞུག་གུ་རྟ་རྒྱུག་ལུས་ཀྱི་འདུག་ལུས་མི་འདུག་ལུས་ཀྱི་ལུས་ཀྱི་འོང་། དུས་ཆེན་ཡིན་པའི་གཞུག་གུ་རྟ་དགོས་འདུག་དགོས་མི་འདུག་དགོས་འདུག་ལ། རྟ་ལ་རྟ་གསོ་སྐད་ཆ་བྱེད་ཀྱི་མི་འདུག་གས། འོང་། བྱེད་ཀྱི་འདུག་ཨ། བྱེད་ཀྱི་བྱེད་ཀྱི་བྱེད་ཀྱི། བྱས་ཙང་ང་གཉིས་ཀྱིས་རྟ་རྩེ་གྲས་ཅིག་གཉིས་ཉོས། འོང་། འོང་སྐོར་ད་ས་ཆ་ག་ས་ག་ལ་འགྲན་བསྡུར་ཅིག་གཏོང་ད། འོང་། འབར་ཡ་ཡིན་པ་བསྟན་གྱི་རེད་གོ། འོ་རེད་ཤག་མི། རེད་མ་རེད། འོང་། དེ་དུས་ཙམ་པ་དེ། འོང་། རང་ལ། གསེར་གྱི་ཚི་གོ་དགོས་ན་ངས་གསེར་གྱི་ཚི་གོ་ཉོ། ཚི་གོ་ཨེ། གསེར་གྱི་ཨ་ལོང་དགོས་ན་ངས་གསེར་གྱི་ཨ་ལོང་ཉོ། ཨ་ལོང་ཨེ། ཨོ། ཨོ། གསེར་གྱི་གའུ་དགོས་ན་ངས་གསེར་གྱི་གའུ་ཉོ། གའུ། ཨོ། གསེར་གྱི་ཧོང་གོ་ཉོ་ས་ངས་ཉོ་ད། ཨ་ཙི། ཧོང་གོ་ནི་གང་ཤོང་གོ། ཨོ། ད་དེ་དུས་མེད་པས་དེ། ཨོ། རང་གི་གསེར་གྱི་རྒྱན་ཆ་དེ་དེ་ཅིག་ལྟ། ཨོ། རྟ་དེ་ཞོན། རྟ་དེ་ཞོན། ལེ་རྟ་ཞོན་ད། རྟ་མེད་པ་ནི། རྔམ་བརྗིད་མི་འདུག་ཞོན་ར་ཨ་ལེ་ཞོན་ག་ཅི་ད། ཨ་ལེ་ཡོ་ཡོ། ཤབ་སེ། གསེར་གྱི་རྒྱན་ཆ་གསེར་གྱི་རྒྱན་ཆ། རྒྱན་ཆ་དེ་ཡོད་རྒྱན་ཆ་དེ། རྟ་དེ་ཞོན། ཨོ་ཞོན། ནི་གྲོང་ཚོའི་སྲིད་འདུག་པ། ཤང་ཤང་ཤང་། དབྱིངས་ཀ་ཚད་མི་འདུག་ག་ཨ། འདུག་འདུག་འདུག་ཨོ་ཨོ་ཨོ། པོ། ང་ནི་སྔོན་མ་མནའ་མ་ཡོང་དུས་བསམ་བློ་སྐྱིད་པོ་དེ་འདྲས་བཏང་མྱོང་མེད། བཏང་མྱོང་མེད་པ། ཨོ། སྐྱིད་པོ་འདུག་གས། སྐྱིད་པོ་འདུག་ལ། ཨོ་ཨོ། ད་རྟ་ཁ་གོ། ཡི། ད་གསེར་ཆས་ལེན་ཤོག་སྐྱིད་པའི་སྒང་དེ་བེད་སྤྲོ། ད་རྒྱུ་ལེ་ལེ་ལེ་ཤོག་ཨ་ཡོ་ཡོ། ཤང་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 སུ་འགྲོ་རེད། ཨོ་ཧའི། ད་སྤུ་གུའི་ཁ་ནང་དངུལ་དེ་བྱས་གསེར་ཆས་དེ་དེ་བཙོང་། མོ་ཊ་དེ་བཙོང་ན་སྤྱིར་བཏང་ནང་ད་ཡོད་མ་རེད། ཙི་ད་ཀུ་ཅི་ཀུ་ཅི། བུ་ལོན་དེ་ངས་མེད་པ་ཤོག་ག་ནི། ཨ་ཙི་ད་ཡིན་པེ་ས་ཏོ་ཙོང་། ཝེ་ཏོ་ཙོང་། ཀུ་ཅི་ཀུ་ཅི་ཉི་མ་ཁ་ཤས་ཤིག་འགྱངས་དང་ཀུ་ཅི་ཀུ་ཅི། ཨོ་ང་ད་ལྟ་སྨན་ཁང་ན་ཡོད། ད་ང་མཁལ་མ་བཙོང་མཁན་ཡིན་ད་འགྲིག་སོང་ཨ། ཀུ་ཅི་ཀུ་ཅི། ཙི་ད་ཡིན། ཨ་ཙི་ད་མེད་ད། ཨ་ཙི་ད་ང་། པེན་ཙོང་། ཨ་ཙི་པེན་ཙོང་ཀུ་ཅི་བཏང་ངོ་། ང་དངུལ་གྲ་སྒྲིག་བྱེད་ཀྱི་ཡོད་ལབ་ཡིན་པ་ནི། ཨོ། ངས་སྤུ་གུའི་ཁ་ནང་དངུལ་དེ་དེ་བཏོན། ཨོ། གསེར་ཆས་དེ་དེ་བཙོང་། མོ་ཊ་དེ་བཙོང་། བུ་ལོན་འཕྲད་ཐུབ་བྱས་པ་ད། ག་རེ་བུ་ལོན། ག་ལས་མེད། རང་གིས་ཕྱི་ལོགས་ལ་བུ་ལོན་བཟོས་པས་ཨ། བཟོས་མེད། ག་རེ་བཟོས་མེད། ད་ལྟ་ཁ་པར་ནང་ལབ་སོང་ངོ་། མ་རེད་ཚེ་འདི་གི། ཨ་ཙི་ཤོད་ད་བྱས་ད། ག་རེ་བུ་ལོན། མ་རེད་ཁོ་རང་ཉོན་ཨ། དྲང་པོ་བཤད་ན། ང་ཚོང་ཁང་ལམ་འགྲོ་མ་ཕྱིན་པ་བྱས་ཕྱི་ལ་བུ་ལོན་ལས་སུ་ཟུག་སོང་། ང་རའི་བསམ་པ། རྒྱན་འཛུགས་བྱས་ཚུར་ལས་ཐབས་ན་བསམ་བྱུང་། ཐབས་ཡག་ཕར་བཞག་བུ་ལོན་དེ་ལས་མང་སོང་ས། བུ་ལོན། བུ་ལོན་ག་ཚོད། ཁྲི་བརྒྱད། ཁྲི་བརྒྱད་ཨེ། ཁྲི་80་ལྷག་ཙམ། ལོན་ན་ཁྲི་80། བཀྲ་ཤིས་ལ་སྨྱོ་གི་འདུག་ག་དངུལ་མང་པོ་དེ་འདྲས་ང་གཉིས་ག་འདྲས་སེ་སྤྲད་འོང་རེད། ད་ང་ལས་ཐབས་ཤེས་མི་འདུག་ནི་ད་ལྟ་ཐབས་ཤེས་བཏང་དགོས་མ་རེད་ད་ང་ཁར་སོང་། ག་རེ་ཤེས་ནས་མ་ཤེས་ནས་དེ། ང་གསེར་ཆས་དེ་སྐྱེལ་མ་འགྲོ་ཐག་ཆོད་ཡིན། ཨ་ཙི། བདེ་སྐྱིད། ཁོ་ཡོད་དུས་རྒྱན་ཆ་རེད། ཁོ་མེད་དུས་ལྟོ་གོས་རེད་ད་ནི། ལྟོ་གོས་ཡིན་ནའི་མ་ནའི་ནས། ང་རྒྱན་ཆ་དེ་སྐྱེལ་མ་སོང་ཐག་ཆོད་ཡིན། ག་རེ་རང་གི་རྒྱན་ཆ། ཝེ། འདི་ངའི་ཕ་མ་བཞག་ཡན་གྱི་ཞལ་འཇོག་རེད་ད། རང་གྲོང་གསེབ་ནས་ཚུར་ཡོང་དུས་ད་གནམ་བྱཱར་ཕྱུག་པོ་གཅིག་མི་འདུག་དེ་ག་ཡོད་མ་རེད་ད། བཀྲ་ཤིས། རང་འདི་འདྲའི་ལབ་ནུས་པའི་ཨོ་ཙི་རེད། སྔོན་མ་རང་གི་ཕ་མ་ན་དུས་ཙམ་པ། སུས་ཉིན་མཚན་མེད་པར་ཞབས་ཕྱི་ཞུས་སོང་ངས་ཨ། སུས་མགྱོགས་འགྲོ་མེད་པའི་ཐོག་ནས་གཡོག་པོ་རྒྱུགས་སོང་ངས། ཁོ་ན་གཉིས་ཀས་ང་ཡིད་ཆེས་གནང་བྱས། རྒྱན་ཆ་དེ་གས་ང་བཞག་པ་རེད། ད་ལྟ་རང་གིས་བཙོང་གི་ཡིན་ཟེར་ན། རང་ངོ་ཚ་གི་མི་འདུག་གས་ཨ། ཕ་མར་ཞབས་ཕྱི་ཞུ་དེ་རང་གི་འོས་འགན་མ་རེད་ནི། ང་གཉིས་བཟའ་ཚང་རེད། ངའི་ཕ་མ་རང་ཕ་མ་དང་ཆ་མ་རེད་ནི། རེད། རང་གི་ཕ་མ་ངའི་ཕ་མ་རེད། ཡིན་ནའི་ངའི་ཕ་མ་རང་གི་ཕ་མ་བརྩི་གི་ཡོད་པས་ཨ། ག་དུས་ཡིན་ནའི་གྲོང་གསེབ་གྲོང་གསེབ་ཟེར། མཐོང་ཆུང་རྐྱང་རྐྱང་བྱེད་ཀྱི་ཡོད་པ། ད་གྲོང་གསེབ་ནི་གྲོང་གསེབ་རང་རེད་ནི་ཡ། ཁྱོད་ཚོའི་གྲོང་གསེབ་ནང་ནས་ང་གཉིས་ལ་ག་རེ་བྱས་བཞག་ཡོད། བཀྲ་ཤིས། ད་ལྟ་ང་གཉིས་གྲོང་ཁྱེར་ནང་ལ་ཟ་ཡག་གི་རྒྱུ་གཙང་སྤུས་གཙང་གི་རྩམ་པ་དང་། མར། སྣུམ། ཞོག་ཁོག་ ད་དུང་རང་གི་དགའ་ཤོས་བྱེད་ཡག་གི་བོད་ཇའི་སྒོ་ང་དེ་ངའི་གྲོང་གསེབ་ནང་ནས་བརྐུས་པ་རེད་ད། ད་བདེ་སྐྱིད་སྐུ་མཁྱེན་ངོ་། ལོ་གཅིག་ལ་སྒོ་ང་ལས་ཅིག་འཁྱེར་ཡོང་གི་རེད། དེ་སྐད་གྲགས་ཞེ་དྲག་མ་ཤོད་ད། དེ་འདྲས་བཤད་དགོས་བྱུང་ན་ཁྱོད་ཚོའི་གྲོང་གསེབ་ནང་ལ་ངས་ཡར་སེང་བྱས་ཡོད་ད་ཡང་། བྱས་བྱུང་ལ། རང་གི་གོས་ལོག་རྙིང་པ་ལས་སྟེར་དེ་ཨེ། གོས་ལོག་རྙིང་པ་ཡིན་ན་ཁོ་ཕ་ཡ་ཙི་རེད་ནི། བལྟས་པས་ཡ་ཆུང་དུ་ཚོ་ཚོ་གཅིག་ཟ་ག་ཅིག་ད་རང་ག་རེ་བཤད་ན་མ་བཤད་ན། གསེར་ཆས་དང་དངུལ་ཆས་ང་འཁྱེར་ཤོག་དེ་རེད། ཡོང་ང་བཀྲ་ཤིས། རང་གི་གསེར་ཆས་དེ་ཡོད། ཕར་འཁྱེར་རོགས་གྱིས། རང་རྒྱན་ཆ་བཙོང་ནའི་འདྲ། ཁང་པ་དེ་བཙོང་གི་ཡོད་ནའི་འདྲ། རང་ག་རེ་བྱེད་ནའི་བྱེད་ཤིག་ང་ཡི་གྲོང་གསེབ་ལ་ལོག་འགྲོ་གི་ཡིན། བདེ་སྐྱིད་བདེ་སྐྱིད་བདེ་སྐྱིད་ད། ཨོ་སོ་སོ་ངས་གོ་ངས་ནོར་ཤག་ད་ང་ད་དུང་རླུང་ལངས་པའི་སྐད་ཆ་རེད་སྐུ་མཁྱེན་ན། ད་ཚེ་རང་དེ་འདྲ་མ་བྱེད་ད། ད་དེ་མི་ལས་སུ་སྐུ་མཁྱེན་སྐུ་མཁྱེན་མ་ངུ་ད་སྐུ་མཁྱེན་ངོ་། སྐུ་མཁྱེན་ད་ད་རང་ཁ་ལག་ཟས་པའི་གདོང་སེ་འདི་ད་སྐུ་མཁྱེན་ངོ་། ཨ་ཙི། བཀྲ་ཤིས། པཱ་ལགས། ཁྱེད་རང་ག་འདྲ་ཕེབས་པ་ནི། ང་དེ། པཱ་ལགས། ཁྱེད་རང་ག་འདྲས་སེ་ཕེབས་པ་ནི། སྔ་ཙམ་མ་གསུངས་བྱས་ངས་བསུ་ག་ཡོང་གི་རེད་པ། ཨ་ལས་ཡར་ཕེབས་གནང་ད། ཡོ་ཡོ་ཨ། ཞབས་སེ་ན། ད་བུ་ལོན་སྐོར་མ་ཤོད་ཨ། བཞུགས་གནང་ད་པཱ་ལགས། ཡོ་ཡོ་ཨ། དཀའ་ལས་ཞེ་པོ་ཅིག་མ་བྱུང་ང་ལ། མ་བྱུང་། པཱ་ལགས། ཨོ། དེ་རིང་ཡང་ག་ན་ག་ཕེབས་པ་ནི། དེ་རིང་ང་ཨ་ལ་གྲོང་ཁྱེར་བུ་ལ་ཉོ་ཆ་ཞིག་རྒྱག་ལ་ཡོང་ང་ཡིན་ད། ཨོ། ཞོར་རྒྱག་གོ་ལ་ཁྱེད་གཉིས་ལ་ལྟ་ཙི་བྱེད་ལ་ཡོང་ང་ཡིན། ཧ་ལས་ལེས་ལེས། ཨོ་ཨོ། པཱ་ལགས། ཨ་ནི་གོས་ལོག་ཡང་བརྗེས་མ་གནང་བ་བྱས། ཐོབ་རྒྱག་གོ་རྒྱག་དེ་འདྲས་གནས་ཚུལ་གང་ལྷག་མ་སོང་ཨ་ལ། གང་ལྷག་མ་སོང་། པཱ་ལགས་རྟག་པར་ད་སི་མ་རེད་ནི། གོས་ལོག་ག་ཚོད་བསྟན་ནའི་བསྟན་མགྱོགས་དེ་མ་གོན་བྱས། དེ་ལྷ་སར་ཡོང་དུས་ཙམ་པས་སྣམ་ཆས་དྲི་མ་འཚུབ་འཚུབ་འཚུབ་གོན་ཡོང་གི་རེད་ཡ། གོན་ཡོད་གོན་ཡོད། བཀྲ་ཤིས། པ་པས་གོན་ཡོད། ད་ལྟོས་དང་མེད་ན། ཨོ་ལོ་རང་གི་གཡོག་སྐྱོ་ནི་འདྲས་པས་ནི་ན། ལྟོས་དང་ད། པཱ་ལགས། ཁོ་ཆུང་ལས་ཚ་བ་སྐྱོན་ཡོད་མ་རེད། ཕལ་ཆེར་ད་ཡ། ཨ་ལེ་ཨོ། ཡོ་ཡོ་ཨོ། ཨོ་བྱས་པས་བཀྲ་ཤིས། ལོ། བཀྲ་ཤིས་རང་དེང་སང་གྲོང་ཁྱེར་བུ་ལ་ཚོང་བཟང་ཞིག་རྒྱབ་ཀྱི་ཡོད་ས་ཁོ་ག་འདྲས་ནོ། ཚོང་པཱ་ལགས་རེད། ཚོང་དེ། པཱ་ལགས་མ་ཤོད་ད་མ་ཤོད་ད། ཨ་ལེ་ཨོ། ཚོང་དེ་སྣང་དག་མེད། ང་དེང་སང་ལམ་འགྲོ་རྒྱུག་པའི་སྒང་ཡིན། ཨ་ལེ་ཨོ་ཨོ། དངུལ་ད་ཤ་ཤ་ཤ་ཟིན་གི། ད་དེ་འདྲས་བྱུང་ན་ད་ག་འདི་དྲི་པོ་བྱུང་ཨོ། ཨོ། ངས་པཱ་ལགས་ལ་ཞུས་པ་ཡིན་ན། ཨོ། ངས་ཚོང་བྱེད་མི་འདུག་བས། ད་ལྷ་སའི་སྲིད་ལ་འགྲན་ཟླ་ཆོག་མཁན་ཅི་ཡང་ཡོད་མ་རེད་ད། ཨ་ལེ། ཨོ། ཟླ་བ་གཅིག་ལ་ག་ཚོད་ཟ་དགོས་རེད་བསམ་བྱུང་། ག་ཚོད། ངས་པཱ་ལགས་ཡག་པོ་ལ་ཞུ་ཨ། ཁ་པར་ཅིག་སླེབས་སོང་། ཡོ་ཡོ། པཱ་ལགས། ཁྱེད་རང་ཡིན་རྒྱུན་རིང་པོ་ཐུག་མེད་པ་བཀའ་མོལ་གསུངས་ཤིག་ཨོ་ཁ་པར་ཉོས་བྱས་ལ། ཝེ་པད་ཚོང་། ད་སྐུ་མཁྱེན་ངོ་། ངས་གྲ་སྒྲིག་བྱེད་ཀྱི་ཡོད་ལབ་པ་ནི་ཁ་པར་རྒྱབ་མ་ཡོང་ད་ཨོ། ད་ངས་བུ་ལོན་སྤྲད་ཀྱི་རེད་ནི། བུ་ལོན། ག་གིའི་བུ་ལོན། ཨ་ལེ་མ་ནི་མ་ནི་པཱ་ལགས་བུ་ལོན་མ། ངས་མི་ལ་ཕར་གཡར་ཡོང་ང་ཚུར་བུ་ལོན་སྤྲད་དགོས་ཟེར་གོ་རེད། ཨ་ལེ་ཨོ། ཨོ་ཡ། ངས་མི་དགོས་ཟེར་ཡོད། ཨོ། ཨ་ཙི་པད་ཚོང་ཨ། ད་ང་ཚོ་རོགས་པོ་སྙིང་པོ་རུ་ནི་དངུལ་ཏོག་ཙམ་ལས་དགོས་མ་རེད་ད། ཨོ། དགོས་མ་རེད་དགོས་མ་རེད། དགོས་མ་རེད་ཡོ་ཡོ་ད་ཡིན་ད། མི་དགོས་ག་ཚད་ཀྱི་ནི་ཨུ་ཚུགས་བྱས་སྤྲད་ཀྱི་ཟིག་ད། ད་དེང་སང་བཀྲ་ཤིས་མཉམ་འབར་ཡོད་ས་རེད་ད། ད་མིས་ཚུར་བུ་ལོན་སྤྲད་དགོས་ཟེར་ནས་ཡང་མུ་གེ་ཟེར་བ་བྱས། ཨོ་བྱས་ཙང་། ད་དངུལ་མང་གི་དེ་འདྲས་ཡོད་དུས་ཟེར་མི་པ་པ་ལས་ཏོག་ཙམ་ཅིག་རེ་ཡས་ཡོད། ལ། ཧོ། ད་ཅི་ང་ཁྲོམ་ནང་ལ་ཧ་སྐོར་ར་རྒྱག་ལ་འགྲོ་དུས་ཟེར་མི་མོ་ཊ་ཕི་ཀ་ཅིག་ལ་སེམས་པ་རང་ཤོར་སོང་། ད་ཁོ་ཉོ་དགོས་བསམ་ཚུལ་དེ་པ་པའི་དངུལ་ནས་མཉམ་མ་བཏང་ང་བྱས། བཀྲ་ཤིས་རང་ལ་ཏིག་ཙམ་ཅིག་རོགས་བྱེད་དེ་ཟེར་ན་ཡོང་གི་པ། དངུལ་ལ། ཨོ། ད་རོགས་པ་ཨ་ཅེ་གསེར་ཆས་དེ་གི་དེ་བཙོང་། ག་རེ། ཨ་ཙི་པཱ་ལགས། ཉོ་འུར་ད། སང་ཉིན་གནངས་ཚེ་ངས་ཕི་ཀ་དེ་ཉོས་ཤག་ཨོ་ཡོ་ཡོ་ཡོ། སེམས་ཁྲལ་མ་གནང་ཞིག་ད་ག་དུས་འགྲིག་པོ་ཡོང་ས་རེད། པཱ་ལགས་ཁ་པར་ཆ་ངས་ཁ་པར་ཆ་ལེན། ཨ་ལེ་ཨོ། ད་བཀྲ་ཤིས། ད་དེ་ལ་ཧ་འགྲོ་དགོས་མིན་པས་ནོར་གླིང་དང་དེ་རང་བས། ད་ནོར་གླིང་ཅིག་པ་པས་ཙང་། ལགས་སོ་ལགས་སོ། ཨོ། ཝེ་པད་ཚོང་། གྲོགས་པོ། དངུལ་དེ་འདྲ་ཞིག་དགོས་མ་རེད་དགོས་མ་རེད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཉིན་གཉིས་རང་ཉལ་གྱི་ད་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། གྲོགས་པོ་ནང་ཁུལ་རུ་བོ་ནི་དངུལ་ཏོག་ཙམ་གལ་ཡོད་མ་རེད་རེད་མ་རེད། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཉིན་གཉིས་རང་གྱི་སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། ཨ་ལ་ཡོ་ཡོ་ཨོ། ཨ་ཕ་བཀྲ་ཤིས། ལོ་པཱ་ལགས། ང་ཚོ་གང་བྱས་སོང་ད། འུ་ཚོ་པཱ་ལགས་ལ་ཕི་ཀ་ཕི་ཀ། སྐུ་མཁྱེན་སྐུ་མཁྱེན། ག་ན་ནོ། གསུམ་ན་གསུམ་སྐུ་མཁྱེན་སྐུ་མཁྱེན། ག་ན་ནོ། ཡ་ཝང་སེ་ཕྱིན་སོང་། ཨ་ལེ་ཨོ། ཨ་ཙི་ད། ད་ཨོ་ལོ་ར་བྲེལ་བ་ཚ་ནོ་ག་པ་ལེ་ཉན། ཝེ་ལ། ཨ་ལས། ང་བཀྲ་ཤིས་ཀྱི་པ་ཕ་ཡིན་ལ། དཔལ་འཛོམས། བུ་ལོན་དེ་ག་ང་རས་གྲ་སྒྲིག་བྱས་ནས་བཞག་ཡོད་ལ། སང་ཉིན་རང་ང་རས་བཀྲ་ཤིས་ཁྲིད་ནས་བསྐྱར་ལ་ཡོང་དགོས་ལ། ལགས་སེ་ལགས་སེ་ལོ། ཐུགས་རྗེ་ཐུགས་རྗེ་ལོ་ཞུ་ཨོ་ལ། ཨོ་ཙི་པཱ་ལགས། ཁྱེད་རང་གིས་གནས་ཚུལ་འདི་ག་འདྲས་སེ་མཁྱེན་བྱུང་ངས་ལ། བྱས་ཙང་ནི། བཀྲ་ཤིས་ཀྱི་གནས་ཚུལ་ཡོངས་རྫོགས་ངས་ཧ་གོ་བྱུང་། ད་ང་ད་རུང་མ་ཡོང་ན། ཁྱིམ་ཚང་ནི་འཐོར་ས་བས། པཱ་ལགས་ཁྱེད་རང་ཕན་ནས་ཕན་གེ་ཐོག་ང་རེད་ནི། བཀྲ་ཤིས། ནོར་བུ་ཤོག་ཅིག་ཨོ་ལོ་ཁོ་གཉིས། ནོར་བུ་ཏ་ལ་ཤོག་ཅིག་ནོར་བུ་ལྟོས་ཅིག་མ་ན། འུ་ཚི་པཱ་ལགས། པཱ་ལགས་ཁྱེད་རང་དངུལ་མང་པོ་དེ་ག་ནས་རག་བྱུང་ནི། བྱས་ཙང་པཱ་ལགས། ནང་ལ་དངུལ་མང་པོ་དེ་འདྲ་མེད་པ། བུ་མོ། རང་གི་ཨ་ཁུ་རྡོ་རྗེ། ང་ལ་ད་རང་ཞོགས་ཀས་ཁ་པར་ཡོང་ནས། བཀྲ་ཤིས་ཀྱིས་ཕྱི་ལ་བུ་ལོན་གསོས་ནས། ག་ས་ག་ལ་དངུལ་གཡར་གྱི་ས། ང་སེམས་པས་མ་བཟོད་པ། ལམ་སང་ཡོང་རྒྱུ་ག་བྱུང་། དངུལ་འདི་གས། ང་རས་བསགས་བསགས་གྲུང་གྲུང་བྱེད་རྒྱུ་གི་འགན་བཅོལ་དངུལ་འདི་རྐྱང་ལ། ནོར་ལུག་འདི་གས་བཙོངས་བཞག་པས། རེད་པཱ་ལགས། ནོར་ལུག་བཙོངས་པ་ཡིན་ན། ཨ་ནི་ཁྱེད་རང་ག་འདྲས་གནང་ག་བྱས་ཙང་པཱ་ལགས་ནི། བུ་མོ། གད་མོ། ད་པ་ཕ་ནི་ལོ་ནུ་གོ་ཚེ་སླེབས་ཚར་བས། ཁྲེ་པོ་ཁུ་འདྲེ་གང་སུ་དགོས་ཡ་མི་ནུ། བུ་མོ། པ་ཕས་ནོར་ལུག་འདི་གས་བཙོངས་ནས། ཁྱེད་གཉིས་ཀྱི་ཁྱིམ་ཚང་འདི་ལ་ཕན་ཅིག་ཐོགས་རོགས་བྱུང་ན། པ་ཕའི་རེ་བ་ཡོངས་རྫོགས་འགྲུབ་སོང་། བཀྲ་ཤིས། ལོ་པཱ་ལགས། མ་གཞི་ང་རང་གི་སྐྱེ་བའི་ཕ་མ་མིན་པས་ཏེ། བསྐོས་པའི་ཕ་མ་པས། རེད་པཱ་ལགས་རེད། གནས་ཚུལ་གང་ཡོད་ནའི་ཨ་ཅག་ལ་མ་དྲང་པོ་དྲང་བཞག་བྱས་ཤོད་ད། ཨ་རི་ཡོངས་རྫོགས་ཧ་ཚུ་ཧ་རུ་བ་རུ་བྱས་ན་དེ་རང་བས་ཡོང་། ཁྱེད་གཉིས་ཀྱི་ཁྱིམ་ཚང་ནི་ཚ་སོ་སོ་ཅིག་བྱུང་ན་དེ་ལས་ལྷག་པ་གང་དགོས་པ། ལགས་སེ། མ་པ། རེད་རེད་པཱ་ལགས་རེད། པཱ་ལགས། ཐུགས་རྗེ་གནང་པཱ་ལགས། ཨ་ཕ་བཀྲ་ཤིས། བཀྲ་ཤིས། པ་ཕའི་ལུས་པོའི་ལོག་ནས་གྲོང་གསེབ་ཀྱི་དྲི་མ་ཀུ་ཁ་གི་པས། བྱིས་པ་ལགས། ཨོ་ཨོ། ཁ་གི། པཱ་ལགས། ཁྱེད་རང་གཟུགས་པོ་ལས་དྲི་མ་འདི། དྲི་མ་ཞིམ་ཤོས་དེ་རེད་ལེ། ཨེ། ཨོ་ལེ། འདི་གཙང་ཤོས་དེ་རེད་ལེ། དངོས་འབྲེལ་པ། ཨ་མོ་དྲ། པཱ་ལགས། པཱ་ལགས། ཨོ། ད་ནམ་རྒྱུན་ངས་ཁྱེད་རང་ཚོ་གྲོང་གསེབ་གྲོང་གསེབ། རྟག་པར་མཐོང་ཆུང་བྱས། ད་ཡིན་ནའི་ང་དེ་རིང་གནས་ཚུལ་འདི་འདྲ་ཞིག་ལྷག་དུས་ཙམ་པ། འགག་རྩའི་དུས་དེ། པཱ་ལགས་ཁྱེད་རང་གིས་ང་སྐྱབས་གནང་བྱུང་། དེ་རིང་འགག་རྩའི་དུས་དེ། པཱ་ལགས་ཁྱེད་རང་གིས་ང་མི་ག་འདྲ་བྱེད་དགོས་མེད་དེ་ལབ་གནང་བྱུང་། པཱ་ལགས། ཨོ་བཀྲ་ཤིས། ངའི་མི་ཚེ་དེ་པཱ་ལགས་ཁྱེད་རང་ལ་ཞབས་ཕྱི་ཡག་པོ་ཅིག་ཞུས་ཆོག་པཱ་ལགས། ཡོ་ཡོ་བཀྲ་ཤིས་ཡག་བྱུང་ཡག་བྱུང་། བདེ་སྐྱིད། ང་བཀྲ་ཤིས་ཀྱིས་ཉིན་མོ་དེ་རིང་ནས་བྱས་ཁྱིམ་ཚང་འདི་སྤྲོ་སྐྱིད་ལྡན་པའི་ཁྱིམ་ཚང་ཅིག་བསྐྲུན་ཐུབ་པ་བྱེད་ཀྱི་ཡིན། ཡོ་ཡོ། ཨོ་ལེ། བཀྲ་ཤིས། ད་དེ་འདྲས་བྱུང་ན་བཀྲ་ཤིས་ནི་བཀྲ་ཤིས་ནང་བས། ལགས་སེ་པཱ་ལགས། ད་པ་ཕ་ལས་རེ་བ་གཅིག་རང་གཅིག་ག་མ་མེད། ལགས་སེ་པཱ་ལགས། རེ་བ་གཅིག་མ་བརྒྱ་ཡིན་ན་གསུང་རྒྱག་གནང་ད། ད་གཞིས་ཀ་རྩེ་གི་ལོ་གསར་ཁོས་སླེབས་འགྲོ་ནོ་ག་རེད། འདུག་འདུག་ད་རེས་ཨ་རི་གྲོང་གསེབ་ལ་ཕྱིན་ནས་པ་ཕ་ཆ་ལ་ལོ་གསར་བཏང་ལ་ཕྱིན་ན་འགྲིག་གི་པ། ཅི་པཱ་ལགས། འགྲིག་ད་འགྲིག་བདེ་སྐྱིད། བུ་དེ་ཡ་ཤི་ལྟ་དེ་ཡིན་མ་ཁྲིད་ཤོག་ག་རེ་ད། ཨ་ལས་མ་རེད། བུ་དེ་ཡ་ཤི་ཅ་ལག་བསྡུ་གསོག་རྒྱོབ་གཞིས་ཀ་རྩེ་ལོ་གསར་བཏང་ག་འགྲོ་རེད། ཡོ་ཡོ། བདེ་སྐྱིད། ལགས། བསྡུ་གསོག་ད་གང་རྒྱག་དགོས་མིན་པས། འོང་པཱ་ལགས། ད་དེང་སང་གྲོང་གསེབ་ལ་གང་དགོས་ནས་ཡོད་པས། ལགས་སེ། གཙོ་བོ་དེ་མི་བྱུང་ན་འགྲིག་གི། ད་ཨ་རིའི་ནང་མི་ནི་རྒྱ་ནི་ན་ཚ་སོབ་སོ་ང་ལོ་གསར་འདི་བཏང་རྒྱུ་བྱུང་ན་དེ་ནི་དེ་ལས་ལྷག་པ་གང་དགོས་པ། རེད་རེད་པཱ་ལགས་རེད་རེད། ད་ཕྱིན་ང་ཚོ་ལམ་སང་ཐད་དོ། ཨོ་ཨ་ལ་སྒུག་ད། ལོ་གསར་བཏང་སྟངས་ཨ་ལ་བུ་ལོན་ནི་རྒྱ་སྤྲད་ནི་བཞག་ན་ལོ་གསར་འདི་བཏང་ནས་སྐྱིད་པོ་མོ་པ། རེད་རེད་པཱ་ལགས་ཐུགས་རྗེ་གནང་པཱ་ལགས། པཱ་ལགས་ཁྱེད་རང་ཡིན་མོ་འགྲོ་ན་སྒུག་ཤོག་ངས་བསྡུ་གསོག་རྒྱོབ་ངས་ལམ་སང་སླེབས། ཡོ་ཡོ། ཐད་དོ་པཱ་ལགས། ལྷན་རྒྱས་ཚོ། འགག་རྩའི་དུས་དེ་སོ་སོའི་ཕ་མ་དང་སྤུན་མཆེད་མ་གཏོགས་ལྷག་པ་མི་འདུག་བ། ང་རེད་པཱ་ལགས་ང་སྒུག་ད། ཨ་རོ། ཐུགས་རྗེ་ཐུགས་རྗེ། དགའ་བསུ་ཚ་ཐག་ཆོད་གནང་ཤོག་ཨ་ཡ་ཅོ་ཨ་ང་ཚོ་ཧ་ཧོ་ཆུ་ཡི་ཧྲ་གི་འཁྲབ་མི་གསུམ་ཡ་སྡིངས་ཆའི་ཁ་ཕེབས་རོགས་གནང་། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོས་ཀྱི་ད་རེས་ཀྱི་ང་ཚོ་ཧ་ཧོ་ཆུ་ཡི་ཧྲ་གི་关键时刻ཟེར་མཁན་དེ་ཡ་སྐར་མ་གཅིག་རྒྱབ་རོགས་གནང་། ཐུགས་རྗེ་ཆེ། ཨ་ནི་ད་གིན་ང་ཁ་པར་བརྒྱབ་བྱས་འདི་དངུལ་འདི་ཁྲི་80ཙམ་བཏོན་ཟ་བ་ཏུ་རུ་བེད་སྤྱོད་བྱས་རེད་པས། ཨོ་རེད། ང་རང་གོ་ཚ་བྱེད་བ་མ་ཤེས། ད་གིན་ནི་རྫུན་མ་ཡི་མ་གཉིས་བྱས་རྡོག་ག་རུ་མཐོང་བྱུང་བས། ད་འདི་ཕར་བླུགས་ཤིག་ད་ཕར་དངུལ་ཁང་ནང་ནས་ཟ་བྱས་བྱས་ཚེ་མ་ཚེ་ཐོ་ཆེ། ང་རའི་ལྟ་ཚུལ་བྱས་ན། 关键时刻བྱས་པ་ར། རེད་ལ། དེ་མི་ཚེ་ཡག་པོ་བཟོས་ཤག་ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ལས་རྒན་ལགས་ཁོ་ན་ཚོས་སྐར་མ་ག་ཚོད་བརྒྱབ་འདུག་ག་ང་ཚོ་མཉམ་དུ་ཅིག་དེ་བྱེད་ཀྱི་ཡིན། ད་ཅི་རྒན་ཉི་སྒྲོན་ལགས། 那个话筒，导师话筒。 喂，哦， 9.89། 9.89། ད་ཅི་རྒན་ཉི་སྒྲོན་ལགས་9.89། རྒན་འཛོམས་སྐྱིད་ལགས། 9.91། 9.91། རྒན་བློ་ལྡན་ལགས། 9.94། 9.94། རྒན་རིན་དབང་ལགས། 9.95། 9.95། རྒན་ཉི་མ་དོན་གྲུབ་ལགས། 9.93། 9.93། རྒན་ལྷ་ཆུང་ལགས། 9.95། 9.95། ཐུགས་རྗེ་གནང་། ཐུགས་རྗེ་རྒན་ལགས། རྒན་ལགས་ཁོ་ན་ཚོས་ད་རིང་གི་ཁོ་ཚོའི་འདི་བརྩམས་བྱ་འདི་ག་འདྲས་བྱུང་འདུག་གས་ཅིག་གསུང་རོགས་གནང་ལ། ཐུགས་རྗེ། དེ་ཡག་པོ་ཞེ་དྲག་འཁྲབ་སོང་། ད་ལྟ་འཁྲབ་ཡག་གི་ཐོག་ལ་ཡག་པོ་བྱུང་ཡོད་མེད་རྒན་ལགས་ཁོ་ན་ཚོ་ཞུ་གི་རེད། ངས་ཀྱི་བརྩམས་ཡག་གི་སྒོ་ནས་ཞུ་ཡིན། བརྩམས་བྱ་དེ་དངོས་གནས་ཆ་ཚང་པོ་ཞེ་པོ་འདུག་ཆ་ཚང་པོ་བྱས་ལྷག་པར་དུ་ག་རེ་ཟེར་ན། བརྩམས་བྱ་འགོ་འཛུགས་བྱས་བརྒྱུད་རིམ་བྱས། མཐའ་མའི་མཇུག་འབྲས་བྱས་དེ་ཚོ་ཆ་ཚང་ལོ་ཆ་ཚང་པོ་ཞེ་དྲག་འདུག་ང་ཚོ་ག་རེ་ཟེར་ད་མི་གཅིག་ལ་ཆ་བཞག་ཡིན་ན་མགོ་ལུས་ཆ་ཚང་ཚང་བ་ཡང་དབང་པོ་ཡན་ལག་ཚང་བ་དེ་འདྲ་ཅིག་རེད་ཤག་ཡག་པོ་ཞེ་དྲག་འདུག་ལྷག་པར་དུ་ང་ཚོ་ཟློས་གར་རྩོམ་དུས་ཙམ་ནས་ག་ཟེར་ན་ཟློས་གར་གྱི་ག་རེ་ཟེར་ན་དེ་བརྗོད་པ་རེད། ག་ཟེར་འགལ་བ་དང་གདོང་ཐུག་ཟེར་ཅིག་རྒྱ་ཆ་བཞག་ན་矛盾冲突ཟེར་བ་དེ་ཁོ་དངོས་གནས་ཡག་པོ་ཞེ་པོ་བཟོས་ཤག་ཁྱེད་རང་ཚོ་མི་སྣ་སོ་སོའི་གི་ཁྱད་ཆོས་བྱས་དེ་ཟློས་གར་གྱི་མ་གདོང་ཐུག་དེ་ཚོ་ཡག་པོ་ཞེ་པོ་བཟོས་ཤག་ད་ཁྱོན་ཡོངས་ནས་ག་ད་ཆ་བཞག་ན་ཁོ་ད་ལྟ་གཅིག་ནས་ག་རེ་བརྗོད་གཞི་དེ་ད་ཏག་ཏག་བསྡད་ཤག་འགག་རྩའི་དུས་སྐབས་ལ་པཱ་ལགས་ཡོང་བྱས་ཁོ་གནས་ཚུལ་ཐག་གཅོད་བྱས་པ་ར། ད་ཏོག་ཙམ་ཅིག་གི་མ་འདང་བའི་ཆ་རེ་ཞུས་པ་ཡིན་ན། དེར་ཤག་ང་ཚོ་ཟློས་གར་དང་ག་རེ་རིག་རྩལ་གསར་རྩོམ་བྱེད་དུས་དེ་ནས་རྟོག་བཟོ་ཟེར་དེ་བྱས་ཆོག་གི་རེད། རྟོག་བཟོ་བྱས་པ་དེ་ཡིན་གཅིག་མིན་གཅིག་ཡིན་ནའི་ལས་རྟོག་བཟོ་དེ་ཡིན་གཅིག་མིན་གཅིག་འཚོ་བའི་དོན་དངོས་དང་མཐུན་པ། འཇིག་རྟེན་གྱི་ལུགས་དང་མཐུན་པ་དེ་འདྲ་ཞིག་དགོས་ཀྱི་རེད་བ། དེ་ཙང་ད་ལྟ་དེ་མདུན་གྱི་དེ་ཚོ་དཔེར་ན་ཆོབ་ལངས་ཡག་དེ་ཚོ་ཡག་པོ་ཞེ་དྲག་འདུག་ཡིན་ནའི་ལས་ད་ག་ཟེར་ན། གསེར་བཙོང་བྱས་ཏེ་རྟ་ཉོས་འདུག་ཟེར་ལབ་ཙང་། དེ་ཨ་ཅེ་དེ་ལམ་སང་ཡིད་ཆེས་བཟོ་བྱེད་ཀྱི་འདུག་ཨང་། ད་དེའི་དངོས་གནས་ཟེར་ན། ང་ཚོ་དོན་དངོས་འཚོ་བ་དེ་བྱས་ན་དེ་འདྲ་ར་ཅིག་མ་རེད་པ། ད་དཔེར་ན་གྲོང་གསེབ་སོར་བྱས་ད་ལྟ་ད་ལོ་རྟ་རྒྱུག་དུས་ཆེན་རྟ་ཞིག་ཉོ་གས་ཟེར་ན་ཡིད་ཆེས་འགྲོ་ཡོད་དུས་ལ་གྲོང་ཁྱེར་ནང་ལ་འཚོ་བ་སྐྱེལ་མཁན་བཟའ་ཚང་གཉིས་ཀྱིས་གསེར་དེ་མར་བཙོང་ཤོག་ངས་རྟ་ཉོ་ཟེར་ན་ཏོག་ཙམ་རང་ད་ཡིད་མ་ཆེས་པའི་བཟོ་ཅིག་ཡོད་རེད་པ། དེ་ཚོའི་བཟོ་ར་ད་ལྟ་དེ་སྐྱོན་ཆེན་པོ་ཞེ་པོ་ད་མ་རེད་ཤག་ནས་དེ་ཚོའི་ཐོག་ལ་ཇི་མ་ཏོག་ཙམ་ཅིག་གཟབ་གཟབ་གནང་རོགས་གནང་། ལགས་སེ། ལགས་སེ་རྒན་ལགས། ལགས་སེ། ལགས་སེ། ཐུགས་རྗེ་གནང་རྒན་ལགས། ཐུགས་རྗེ་ཆེ། འོ་ད་ཡར་ཡར་འགྲོ་གི་འདུག་གོ། ཐུགས་རྗེ་ཆེ། ད་ཁྱོད་ཚོ་འདི་བྱས་ཆོག་ག་གཏམ་རྒྱུད་ཚོགས་པ་གསར་པ་བཙུགས་ཆོག་ག་དཔེ་ཡག་པོ་འཁྲབ་གི། ལགས་སེ་རྒན་ལགས། ཐུགས་རྗེ་ཆེ། དངོས་གནས་ཡིན། ཡར་རུ་ཡར་འགྲོ་གི། ད་འདི་རྒན་ཉི་མ་དོན་གྲུབ་ལགས་གསུངས་སོང་ང་། འོ་འདི་གས་བསྒྱུར་བཀོད་དང་། ལགས་སེ། འདི་ཏང་གནས་ཚུལ་ཆུང་ཆུང་རེད་ཤག་ཆེན་པོ་གང་ཡང་མི་འདུག་ལགས་སེ། ལགས་སེ། བཀྲ་ཤིས་བདེ་ལེགས། ལགས་སེ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡག་པོ་འདུག་བརྩམས་བྱའི་སྒང་ལ་ཡ་ཞུ་མ་དགོས་བྱས། ཉེ་དུས་ད་ལྟ་ཞུས་སོང་ང་། ད་འདི་ག་ས་མི་འདང་ཏོག་ཙམ་ཅིག་ཡག་པོ་ཞུ་མ་དགོས་བྱས། ག་རེ་ཟེར་ན་འདི་རེད་ཤག་ད་ལྟ་པཱ་ལགས་ཀྱི་དྲི་མ་ཁ་ཡ་ཤོར་བ། ད་དཔེ་གཞུག་གུ་པཱ་ལགས་པེ་ཤག་དེ་འཁྱེར་འོང་བྱས་ཁྱེད་རང་ཚོ་བུ་ལོན་འཇལ་ཡག་དེ་བྱེད་དུས་ཙ་ནས་ཁྱེད་རང་གཉིས་བུ་དང་བུ་མོ་གཉིས་ག་ས་ན་ང་ཚོ་རྒྱ་སྐད་ཁ་ནས་བཤད་ན་太理性了། ཨོ། འདི་ག་རེ་ཟེར་ན་ཏོག་ཙམ་ག་རེ་ཟེར་ན་འདི་བྱེད་དགོས། སེམས་འགུལ་ཐེབས་ཡག་དང་ཡང་མིན་ག་རེ་ན་ཅིག་མི་སྣའི་མྱོང་ཚོར་འབྱོར་བ་འདི་ཏོག་ཙམ་བྱེད་དགོས། དཔེ་ཆ་བཞག་ན་པཱ་ལགས་དྲི་མ་ཏོག་ཙམ་བྱེད་ཀྱི་མི་འདུག་ཟེར་ནས་དྲི་མ་སྣོམ་དག་ཁོ་འདྲེན་འཁོར་མ་རེད་པ། ད་འདི་ག་རེ་སེམས་སྐྱོ་བྱས་ད་སེམས་ཀྱི་བེ་ག་སེམས་གཏིང་ནས་ད་ག་འདི་མ་ཡིན། ཨམ་པཱ་ལགས་ཀྱི་དངུལ་དེ་ག་ཁྱེར་ཡོང་དུས་ནས་ཁྱེད་རང་གཉིས་ད་མདོ་དེ་ད་དཔེ་ཧོན་ཐོར་བྱས་པའི་ཡང་མིན་ན་རྐུབ་བཀྱག་སྒང་ལ་བསྡད་བྱས་ཧོན་ཐོར་བྱས་ཏེ། ཕར་དེ་ཁྱེད་རང་གཉིས་ཕར་མ་བཤད་བྱས་པཱ་ལགས་ཀྱིས་འདི་སྐད་ཆ་དེ་ག་བཤད་གཙང་མ་བཤད་ཚར་སོང་ན་ཨ་ག་རེ་ཡིན་ཡག་ལ། ཨ་ནི་འོ་འདི་ག་རེ་ཟེར་ན་ཨ་ནི་འདི་རེད་ཤག་དེ་བོར་བྱས་བལྟས་སུ་འདུག་མི་འདུག་ཁྱེད་ཁྱོན་ཡོངས་ནས་ཀྱང་ཡག་པོ་འདུག་ལགས་སེ། ལགས་སེ་རྒན་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རྒན་འཛོམས་སྐྱིད་ལགས་ཞུ་ཡ་ཡོད་ན། ང་ཡི་སྤྱིར་བཏང་ནས་མི་འདུག་ཞུ་ཡག་ཚང་མ་ལོ་འདི་ཁོ་ན་ཚོས་གསུངས་སོང་། འཁྲབ་ཡག་ཐོག་ནས་བྱས་ནས་རྒན་བློ་ལྡན་ལགས་གཉིས་ལྟ་སྟངས་གཅིག་པ་གཅིག་རྐྱང་རེད་ཤག་ང་རས་ད་ག་བསམ་བྱུང་། ད་གིན་མི་པཱ་ལགས་ཀ་ཧོབ་ད་ག་ལ་དངུལ་ལེན་ན་10000་ཟེར་དུས་ད་ལས་དངོས་གནས་ལས་སླ་པོ་ཅིག་མ་རེད་ད། ཚོང་རྒྱབ་མཁན་ནི་མ་རེད་པ། ཨ་ནི་ནས་གྲོང་གསེབ་ཀྱི་འདི་ཅིག་ཡིན་དུས་ཟེར་བ་དངོས་འབྲེལ་ཁོར་འདི་ལས་སླ་པོ་ཅིག་མ་རེད། བྱས་ཙང་ད་ལྟ་རྒན་ལགས་ཀྱིས་གསུང་ཡ་ཁྱེད་རང་གཉིས་ཀྱི་མི་སྣ་གཉིས་ཀྱི་ངོས་ནས་བཤད་ནས་མྱོང་ཚོར་དེ་ཉུང་ཐག་ཆོད་སོང་ང་། ཧ་ལས་ཧང་སང་ཆེ་འུ་ཙི་ད་ག་ར་པོ་ཨ་ནི་དེ་བས་ཀྱང་གི་བུ་མོ་རང་གི་སོ་སོའི་པཱ་ལགས་ཀྱི་དེང་གི་འུ་ཙི་པཱ་ལགས་རང་དངུལ་མང་པོ་འདྲ་མེད་པ་འདི་དངུལ་དེ་ག་ནས་བྱུང་། ཁ་ཡབ་ཡར་བྱས་ཕྱིན་སོང་ང་། དངོས་གནས་བྱས་ན་ག་འདྲས་བྱུང་སོང་། ལུག་དང་དེ་གའི་བཙོང་པ་ཟེར་དུས་ད་སྤྱིར་བཏང་ནས་ནང་དེ་ས་མ་འབྲོག་བཟོ་འདྲ་ཅིག་རེད་པ། ཨ་ནི་ང་ཚོ་ས་མ་འབྲོག་ངོས་ནས་བཤད་ན་བརྟེན་ས་དེ་ག་རེ་ཞིང་ཁ་དང་ཨ་ནི་ར་ལུག་ནོར་ལུག་དེ་གའི་རེད་པ། འོ་དེ་གའི་བཙོང་དུས་ག་རེ་ད་ང་ཚོ་ངོས་ནས་བཤད་ན་གྲོང་ཁྱེར་ནང་མིའི་ངོས་ནས་བཤད་ན་ཁང་པ་བཙོང་དང་གཅིག་པ་རེད་ད། དེ་ག་ཚོད་ཀྱི་འགན་ཆེ་པོ་ཆགས་བསྡད་ཡོད་རེད་པ། བྱས་ཙང་འདིའི་མྱོང་ཚོར་དེ་དངོས་གནས་ཁྱེད་གཉིས་གཉིས་ཆར་ལོ་ཉུང་དྲགས་ཤག་འོ་དེ་འདྲ་རེད་ཤག་གཞན་སྤྱིར་བཏང་ནས་དངོས་གནས་ཡག་པོ་ཞེ་པོ་འཁྲབ་གནང་སོང་། ད་ད་ལྟ་ང་ཚོས་སྐྱོན་ཏོག་ཏོག་ཞུ་ཡ་དེ་སྒོ་ངའི་ནང་ནས་རུ་སྐོ་ཚད་དང་གཅིག་པ་ཡིན། རེད་ཟེར་གི་ལ། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ཐུགས་རྗེ་གནང་། རྒན་ལགས་ཁོང་རྣམ་ཚོས་ཀྱི་སྒོ་ངའི་ནང་ནས་རུས་ཀོ་བཙལ་བྱས་ང་ཚོ་གི་ཁྱེད་རྣམ་ཚོ་ཡར་འགྲོ་ཡ་ཆེད་དུ་རེད་ད། རེད་རེད། ཐུགས་རྗེ་ཆེ་གནང་། རྨང་གཞི་སྐོར་ནས་ཀྱི་འདི། འགག་རྩའི་དུས་ལ་ཡ་ད་ང་ཚོ་དེ་རིང་སང་སྤྱི་ཚོགས་ག་ལེ་རེད་རེད་པ། འགག་རྩའི་དུས་བྱས་关键时刻ད། རྒན་ལགས་ཁོང་རྣམ་ཚོའི་དྲི་བ་འདི་མར་ཅིག་འདོན་དུས་ཙམ་པ། བསམ་བློ་མི་འདྲ་མི་འདྲ་འཁོར་ཡ་ཡོད་རེད་པ། ང་ཁ་སང་འདི་འགྲོ་དུས་ཡང་བསམ་བློ་གཞན་པ་ཅིག་འཁོར་བྱུང་ང་། ཁྱེད་ཚོས་ཀྱི་འདི་ཡག་པོ་ཞེ་པོ་བཟོས་འདུག་ཨ། དེ་རིང་སང་གི་སྤྱི་ཚོགས་ཀྱི་བལྟས་བྱས། འགག་རྩའི་ཁ་ཐུག་ཡ་བུ་ལོན་དང་དེ་འདྲས་ཀྱི་འགག་རྩའི་ཁ་ཐུག་ལ་དངོས་གནས་དྲང་གནས་ནང་མི་མང་ཕན་ཐོགས་མ་རེད། འགག་རྩའི་བྱས་ས་ག་བྱས་ནས་རེད་པ། རོགས་པ་ཡག་ཤོས་ཡག་ཤོས་མ་པ་དེ་དེ་པ་སྤྱི་བཏང་ཡ་བྱེད་མཁན་རེད་མ་རེད་པ། དངོས་གནས་དྲང་གནས་ཡག་པོ་བཟོས་ཤག་ཐུགས་རྗེ་ཆེ་གནང་། ཁོང་རྣམ་ཚོར་དགའ་བསུ་གནང་ཤོག་ཐུགས་རྗེ་ཆེ། ཨོ་ལ་བཞུགས་བྱས་ངལ་གསོ་ཞིག་སྐྱོན་རོགས་གནང་། དེ་ད་ང་ཚོ་ཡང་འདི་观众གི་སྐར་མ་འདི་རྒྱག་དགོས་རེད་པ། འདི་ཡར་ཕེབས་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ་གནང་། ལགས་སོ། ཨ་མ་བཞུགས་རོགས་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་གནང་། ང་ཚོ།